ལོ་རྒྱུས་48པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ཕི་ལིབ་ཀྱིས་ས་མ་རི་ཡ་ལ་འཕྲིན་བཟང་སྒྲོག་པའི་ལོ་རྒྱུས་དེ་ལྟ་གི་ཡིན། ཕི་ལིབ་ས་མ་རི་ཡ་ཡི་གྲོང་ཁྱེར་ཞིག་གི་ནང་དུ་ཕྱིན་ནས་ཡེ་ཤུ་མ་ཤི་ཀ་ཡི་སྐོར་ཆོས་བསྟན་པ་དང་སྒྲུབ་རྟགས་ཡང་མང་པོ་བསྟན་པ་རེད། མི་མང་རྣམས་ཀྱིས་ཁོང་གིས་གང་གསུང་བ་དང་ཁོང་གིས་གང་བསྒྲུབས་པ་དེ་ལ་དོ་སྣང་ཆེན་པོ་སྤྲད་པ་རེད། གདོན་འདྲེ་སྲིན་རིགས་རྣམས་སྐད་ངན་ཤོར་ནས་མི་མང་པོ་ཡི་ཕྱི་ལ་ཐོན་པ་དང་ཞ་བོ་དང་ཡན་ལག་རྐང་བ་མང་པོ་ཞིག་ལ་ནད་ལས་དྲག་པ་ཐོབ་པ་རེད། དེ་ཡི་ཕྱིར་གྲོང་ཁྱེར་དེ་ཡི་མི་མང་རྣམས་ཧ་ཅང་གི་དགའ་པོ་བྱུང་བ་རེད། ཡང་ས་མ་རི་ཡ་ལ་གསོད་མི་གསོད་པའི་མི་ཞིག་ཡོད་པ་དང་ཁོང་གིས་མཐུ་བརྗོད་ནས་ས་མ་རི་ཡའི་མི་མང་པོ་ཞིག་གིས་ཁོང་ལ་ཡ་མཚན་བྱས་པ་རེད། དེ་ནས་ཁོང་རང་བསྟོད་ཆེན་པོ་བྱས་པ་རེད། སི་མོན་གྱིས་ཡུན་རིང་པོ་ཞིག་ལ་རྫུ་འཕྲུལ་བསྟན་པ་དང་མི་ཆེ་ཆུང་ཐམས་ཅད་ཀྱིས་ཁོང་གི་ཁ་ལ་ཉན་ནས་བརྗོད་པ། མི་དེ་ནི་དཀོན་མཆོག་གི་དབང་འདུག་ཞེས་ཟེར་ཆོག་གི་འདུག་ཞེས་ཟེར་ནས་ཁོང་གི་རྗེས་སུ་འགྲོ་བ་རེད། འོན་ཀྱང་ཕི་ལིབ་ཀྱིས་དཀོན་མཆོག་གི་རྒྱལ་སྲིད་དང་གཙོ་བོ་ཡེ་ཤུ་མ་ཤི་ཀ་མཚན་གྱི་སྒོ་ནས་འཕྲིན་བཟང་སྒྲོག་པ་དང་བུ་དང་བུ་མོ་མང་པོ་ཞིག་གིས་དད་པ་བྱས་ནས་ཁྲུས་གསོལ་བླངས་པ་རེད། ཐ་ན་སི་མོན་གྱིས་ཀྱང་ཡེ་ཤུ་ལ་ཡིད་ཆེས་བྱས་ནས་ཁྲུས་གསོལ་བླངས་པ་རེད། ཁོང་ཕི་ལིབ་ཀྱི་རྗེས་སུ་འགྲོ་བ་དང་ཁོང་གིས་ཡ་མཚན་ཅན་གྱི་སྒྲུབ་རྟགས་དང་ངོ་མཚར་ཅན་རྣམས་མཐོང་ནས་ཧང་སངས་པ་རེད། ས་མ་རི་ཡ་ལ་མི་མང་པོ་ཞིག་གིས་དཀོན་མཆོག་གི་བཀའ་ལ་དད་པ་བྱས་ཡོད་པ་དེ་ཡེ་རུ་ཤ་ལམ་ནང་དུ་ཡོད་པའི་སྐུ་ཚབ་རྣམས་ཀྱིས་ཐོས་པ་རེད། དེ་ནས་ཁོ་ཚོ་ཡིས་སྐུ་ཚབ་པེ་ཏྲ་དང་ཡོ་ཧ་ནན་གཉིས་ས་མ་རི་ཡ་ལ་བཏང་པ་རེད། ཁོང་གཉིས་མར་ཕེབས་པ་དང་ས་མ་རི་ཡ་ཡི་དད་པ་བྱེད་མཁན་གསར་པ་རྣམས་ལ་དཀོན་མཆོག་གི་དམ་པའི་ཐུགས་ཉིད་ཐོབ་པའི་ཕྱིར་སྨོན་ལམ་ཞུས་པ་རེད། གང་ཡིན་ཟེར་ན་ཁོང་རྣམས་ལ་གཙོ་བོ་ཡེ་ཤུ་ཡི་མཚན་གྱི་ཐོག་ནས་ཁྲུས་གསོལ་ལེན་ཡིན་ན་ཡང་དམ་པའི་ཐུགས་ཉིད་ཐོབ་མེད་པ་རེད། དེ་ནས་པེ་ཏྲ་དང་ཡོ་ཧ་ནན་གཉིས་ཀྱིས་ཁོ་ཚོ་ཡི་སྟེང་དུ་ལག་པ་བཞག་ནས་སྨོན་ལམ་བརྗོད་པ་དང་དེ་དག་ལ་དམ་པའི་ཐུགས་ཉིད་ཐོབ་པ་རེད། སྐུ་ཚབ་རྣམས་ཀྱིས་ལག་པ་བཞག་ནས་དམ་པའི་ཐུགས་ཉིད་གནང་གི་ཡོད་པ་དེ་སི་མོན་གྱིས་མཐོང་པ་དང་དེ་ནས་ཁོང་གིས་དངུལ་ཁྱེར་ཏེ་སྐུ་ཚབ་གཉིས་ལ་ཕུལ་ཏེ་ང་ལ་ཡང་དབང་དེ་གནང་རོགས། དེ་ནས་ངས་མི་སུ་ཞིག་ལ་ལག་པ་བཞག་པ་ཡིན་ན་དམ་པའི་ཐུགས་ཉིད་ཐོབ་ཀྱི་རེད་ཞེས་ཞུས་པ་རེད། འོན་ཀྱང་པེ་ཏྲ་ཡིས་ལན་དུ་ཁྱེད་དང་དངུལ་གཉིས་ཀ་མེད་པར་ཤོག་དཀོན་མཆོག་གི་གནང་སྦྱིན་དེས་དངུལ་གྱིས་ཉོ་ཐུབ་ཀྱི་རེད་ཞེས་བསམ་གྱི་འདུག་གམ། ཁྱེད་ལ་ཕྱག་ལས་དེ་ཚོ་རྩ་བ་ནས་ཐོབ་ཀྱི་མ་རེད། ཁྱེད་ཀྱི་སེམས་པ་དཀོན་མཆོག་དང་མཉམ་དུ་འབྲེལ་བ་ཡག་པོ་མི་འདུག་དེའི་ཕྱིར་ངན་སེམས་སྤངས་ནས་སེམས་པ་བསྒྱུར་བ་དང་གཙོ་བོ་དཀོན་མཆོག་ལ་སྨོན་ལམ་ཞུ། ཁོང་གི་ཐུགས་དགོངས་དང་མཐུན་ན། ཁྱེད་ཀྱི་ངན་སེམས་ཡི་སྡིག་པ་དེ་སེལ་བར་འགྱུར་བ་དང་གང་ལ་ཞེ་ན། ཁྱེད་ནི་ཕྲག་དོག་དང་སྡིག་པའི་རྐྱེན་ཡོད་པ་དེ་ངས་མཐོང་གི་འདུག་ཞེས་གསུངས་པ་རེད། སི་མོན་གྱིས་ལན་དུ། ཁྱེད་ཀྱིས་གསུངས་པ་དོན་དེས་ང་ལ་ཅི་ཡང་མི་ཡོང་བའི་ཆེད་དུ་ཁྱེད་རྣམས་ཀྱིས་ང་ཡི་དོན་དུ་གཙོ་བོ་དཀོན་མཆོག་ལ་སྨོན་ལམ་ཞུ་རོགས་ཞེས་ཞུས་པ་རེད། པེ་ཏྲ་དང་ཡོ་ཧ་ནན་གཉིས་ཀྱིས་དཀོན་མཆོག་ཡི་བཀའ་བཤད་པ་དང་ཡེ་ཤུ་མ་ཤི་ཀ་ཡི་སྐོར་མི་མང་རྣམས་ལ་བཤད་པ་རེད། དེའི་རྗེས་སུ་ས་མ་རི་ཡ་ཡི་གྲོང་གསེབ་མང་པོ་ཞིག་ལ་ཕྱིན་ནས་འཕྲིན་བཟང་སྒྲོག་སྟེ་ཡེ་རུ་ཤ་ལམ་ལ་ལོག་འགྲོ་བ་རེད།